332། 200 ལ། 1200། རྒྱ་གར་ཕབ་ན་ག་ཚད་ལས་བྱེད་ལ་སོ་རྒྱ་གར་ཕབ་པའི་བྱ། དེ་རིང་དེ་ང་རང་ཚོ་རུམ་གྱི་འཁྲིས་ལ། ཉོ་མ་ཟེར་དེ་ནང་ལ་བསྡད་ནས་ཧ། གང་ལ་བསྡད་མ། དེ་ས་ལ་བསྡད་མེད། ཁྱེད་ངེས་རེད་ཀུ། ཧ་ལེ་ལེ་ཕྱིན་ཏེ། ཨ་ཅེ་ཨ་མ་དེ། གང་ལ་བསྡད་ཨ་མ་རྐུབ་བཀྱག་དེ། ཧ། ཡ། བསོད་ནམས་ག་རེ་ཁྱེར། པི་ཛ། པི་ཛ་ཉོས་སླེབས་པས། ཐུག་པ། ཝའོ། ང་ཚོ་ཐུག་པ་འཐུང་གི་རེད་ད། པི་ཛ། པི་ཛ་ཟ། ཨ། དེ་བསྟན་སྲིང་མོ་སླེབས་སོང་། བསྟན་སྲིང་མོ་སླེབས་མ་ཚར་དེ་རིང་། ཉིན་གུང་། ཨ་ལེ། འདི་ནང་ཚ། ཕུཊ་བོལ། ད་ཁོང་ཚོས་དེ་ཁོང་ཚོས་ད་ཚང་མ་ཀིག་ཞུ་རེས་བྱས་བསྡད་ཤག་ཕུཊ་བོལ། ཡ་བསྟན་སྲིང་མོ་འདུག་ད་ཨ་མ་ཡོད་དུས། དངོས་གྲུབ་ཨོ་ཡི་གེ་དངོས་གྲུབ་ཨོ་སི་ཡོད་ཟེར་དང་ཀུན་ཡོད་ཟེར་དང་། ཧེ་ལོ། ཆོས་ཀྱི་མེ་ལ། ཆོས་དངོས་གྲུབ་ལགས་པི་ཛ་བཞེས་ག་བྱུང་། ཉི་མ་བསྟན་འཛིན་ལགས། ཆོས་དངོས་གྲུབ། ཆོས་ཀྱི་མེ་ཤོག་ཉི་མ་བསྟན་འཛིན་ལགས། ཉི་མ་པི་ཛ། ཀེ། བེག་འགྲོ་ལ་ས་རེད། བོལ་རེད་བོལ་ཁ་རེད། ཕུ་མེད་ས། ཨ་ལེ། ཡག་པོ་རྩེ་ཟེར་རྩེ་ཡ། རྩེ་འདི་དང་40 plus། ཡ་པི་ཛ། འདི་ག་རེད། སི་པའི་སི་ཡིན་འདི་རེད་འདི་རེད། ཉི་མ་པི་ཛ་ཟ་པི་ཛ། ཡ་བསྟན་འཛིན་མོ་ཁྱོད་གཞས་ཡག་པོ་ཞིག་བཏང་གས། ཁྱོད་གཞས་ཡག་པོ་བཏང་། ང་ཚོ་བོལ་ཕུཊ་བོལ་བསྡད་འདུག་ཨ། ཨ་མ་མང་ལོ་ལོ་ག་ཐུག་པ། ཨ་ཐུག་པ་ཐུག་པ། ཨ་ནི་མོ་གོ་ལ་ཡོད་སམ། ཨེ་ནང་ས་ཤོ་ནེ་ང་། ཤུ་རུ་ཤི། ཉ་མོ་མོ། ཤི་དུ། ཤོ་ལོ་ས་ཤོ་ལོ་སི། ཨ་རྒྱུ་མི་བསམ་གཏན་ལ། ནང་ས་པ་ལ། ཨ་མ་སི་པི་གོ། ཅིབ་སི་ལོ་ད། ཅིབ་སི་ལོ་ག། ཨ་དེ་ཨ་རམ་ཆེན་དེ་དེ་ཡང་ཚོ། ཕྱི་ལོ་སེའུ་པུ་དུ་ར་ཕྱི་ལོ་དེ་སྟེ། དེ་ཤོད་ལ་གོང་ད་ཕྱི་ལོ་སེའུ་དང་། སེ་གལ་དེ་འདིར་ད། ད་རེ་ལོ། ཨི་ལེག་ཊིག་གི་ཇིར་ཤ། ཨ་ནི། དཔེ་སྙིང་རྗེ། འདི་ག་རེ་ཚེ་བརྟན་འདི། བེ་ཊི་རི་རེད། དེ་ནི་ག་ཚོད་ཀི་ལོ་མི་ཊར་ག་ཚོད་བཏང་འགྲོ། ཀི་ལོ་མི་ཊར་ག་ཚོད་ཡིན་ན། མེག་སི་རེན་ཇི་དེ་50། ཀི་ལོ་མི་ཊར་50། མ་ཁྱོད་ལས་ཀ་བྱེད་ས་ཐག་རིང་ལོས། ཨ་ལས་ལས་ཀ་བྱེད་ས། ལས་ཀ་བྱེད་ས་པོ་ཀམ་ཀི་ལོ་མི་ཊར་ག་ཚོད་སོང་ན། བདུན་གྱི་རོ། ད་འུ་དེ་བཏང་སོང་མ། བུ་ཚེ་བརྟན་ག་ཅི་རེད། དེ་འདི་མེད་རེད་མ་ར། དང་པོ་འདི་མེད། པེ་ཌལ་གཅིག་གི། པེ་ཌལ་གཅིག་གི་འདྲེག་འགྲིམ་ཤི་ནས་འདི་བར། སྐ། པི་ཀབ་ཡག་པོ་འདུག་མེག་སི་32བུ་ཏར། སི་པི་ཌི། 332། བྷི་རེག་པུ་ར་རློན་པོ་ཆགས། ཆུ་འཛུལ་ཟེར་ཚང་མ། དཔེ་བདེ་བོ། སི་ཊེ་ཤན་གསུམ་བཞི་ཟེར་ཅོ་ཅོ། འདི་ག་རེ་ཟེར། གོམ་པ་ཡང་ལེ། ཧོ་རན་དེ་ཨ་རེ་ཧོ་རན་དེ། འདི་ད་ཧོ། འདི་ཚོ་འདི་ཀློག་དགོས་ཤིག་པ་ར་རེད། ད་འདི་འདི་ཨ་ས་ཚོ་གོམ་པ་ཡང་འགྲོ་དུས། འདི་སྒེར། དེ་ཚོ་སྒེར་ཅན་ཞིག་སྒེར་མ་བཅག་འོང་ན་འདི་ནི་འབད་ར་གོ། འདི་ཡིན་འདི་ཏོ་ཞིག་རོགས་པ་དགོས་ཡོད་མི་འདུག་གས། ཇི་ཇ་ལ་ང་ནང་ངི་འོན་ཏེ་ཅི་མི་ཨེ་ཚོ་དེ། ཇི་གོ་འོན་ཏེ་དེ་སྐྱ་ད་ཁྱོད་དེ། ཇོ་ཧེ་སོ། ང་ཤི་ཤ་སེ་གལ་འགྲོ་རེད་ཨེ་དེ་འགྲོ་སྐྱ་བ་སོང་རེད་སྐྱ་ཏོ་ནས། བེ་ཊི་རི་ཡོད་རེད་སའི་ཌི་ག་ཇི་གོ། རེད། ལྕགས་འདི་གང་ལྕགས་གོ་རེད་ཇི་གོ་ཟེར་བ། མི་སུ་ཡིན་སུ་རེད། བར་འདི་གོ་ར་ཡང་པོ་ཡང་འདི་ཤེས་ར། མོ་ཡིན་མེད་ལ་ཟེར། མོ་ཡིན་མེད་ས། དེ་ཡང་ཚེ་བརྟན་ཡིན་རེད། ཌོ་ལར་ག་ཚོད། ཌོ་ལར་1200ལ། 1200། རྒྱ་གར་ཕབ་ན་ག་ཚོད་ལས་བྱ་ལ་ས་རྒྱ་གར་ཕབ་པས་བྱ། ད་དེ་མ་ཟིན་མ། སྟོང་ཕྲག་ག་ཚོད་ཆགས་རེད། རྒྱ་གར་ཕབ་ན་སྟོང་ཕྲག་70 80ཆགས་རེད། དེ་ཙང་ཆགས་ཡོད་རེད། ཨེ་འདི་ཡོང་མ་རེད། ཅ་ལག་འདི་ཐུ་རེད། འགྲོ། ཨ་རེ་ཧ་ནི། ཧོ་མོ། ཨ་ནི་འདི། ཨེ་ཉི་མ། ཁོང་ཚོ་གཉིས་ཀས་དེ་འདྲ། ཀར་སིཊ་བླུགས་རོགས། Bluetooth pairing mode on. ཨ་ནི་ཟེར་བ། མར་འགྲོ། ཡ་འདུག་སེ་ང་ཚོ་ད་སྤུན་ཀྱག་དེ་རིང་ཕེ་མི་ལི་གེ་དར་རིང་ཞིག་འདུག་ཨ་ནི་དེ་ལ་ང་ཚོ་པཱ་ལོ་ཆེན་སྤུན་ཀྱག་དེ་ལ་མང་པོ་ཡོད་རེད་བ། ཨ་ནི་དེ་རིང་དགོང་དག་ཌི་ནར་ཞིག་སྐད་བཏང་སོང་། ཨ་ནི་ཚང་མ་ཆལ་འགྲོ་གི་ཡོད། ངའི་སྤུན་ཀྱག་བུ་མོ་དེ་དང་ཨ་ནི་ཆུ་ཆུ་ཆེ་མི་འགྲུབ། ཨིན་སྐད་ལ་ཀུན་སེལ། ཀུན་སེལ། ཨ་འདི་ཟེར་དེ་བ་དེ་ལ་ངའི་དགོང་དག་སིཊ་བེལ། ཨ་ནི་འདི་བ་དེ་ནི་ད་ལྟ་ག་རི་འདི་ནང་ལ་ངའི་ད་ལྟ་བསྟན་སྲུང་མོ་ཆེ་ཨ་མ། ཨ་ནི་བསྟན་སྲུང་མོ་ཧས་བེན་བསོད་ནམས་ཆལ་ལི་ཡོད་ར། ནེག་སི་ག་རི་འདི་ནི་འདི་བ་དེ་དོ། འདུག་སེ། ཧེ་པི་མེ་གི་བར་དུ་ཆེ་དེ། འགྲོ་ཡི་ཤི། Let's go. In 4.7 kilometers, turn right onto the Westway. ཡ་ཡ་འདུག་སེ། ང་ཚོ་སྤུན་ཀྱག་དེ་ཚང་མ་ཉེ་བོ་ཞུ་ཐུབ་ཁང་པ་དཔེ་ཡག་པོ་འདི་ལྟ་ཚོད་དེ་ད་ལྟ་ངའི་སྤུན་ཀྱག་མ་བསྟན་སྲུང་མ་དེ་ཡུ་ཊོན་ཁོ་རང་ཡིན་རུམ་ཁང་པ་ཁྲིད་བསྡད་འདུག་འདི་གཡས་གཡོན་ཁོ་རང་ཕལ་ཆེར་སྐར་མ་10ལང་ག་ཡིན་གྱི་རེད། དེ་པཱ་ལོ་ཆོན་སྤུན་ཀྱག་མང་པོ་ཡོད་རེད། ཚང་མ་ཆལ་བསྡད་དེ་ཤི། ཡ་ཨ་འདི་ཞུ་འགྲོ་དེ་ད་ནི། Oh shit, fire hydrant is there. དེ་ལ་fire hydrant རེད་ཤག་ཡིན་ནས། དེ་ཙལ་ཤག་བྱུང་། ཁྱོད་ཚོ་ཕབ་ངས་ཤ་ཚ་ཐབ། ཡ། དེ་ཅི་ཅི་དེ་བླུག་ག་བན་དེ། ལག་པ་ཁྱེར་འོང་ན་ཞེ་ན། བན་བླུག་ད། བན་བླུག་བན་བླུག་བན་བླུག་མ་ཤེས་ཞེ་ན། ཡ། ཕར། ཤོ། ག་ལེ། ག་ལེ་ག་ལེ་ག་ལེ། ག་ལེ། ཡ། ལེགས་སོ། I am a donkey man. Stop arguing. We're gonna go home now. ཡ་དེ། ལེགས་སོ་སོ། ཨ་ལེ་ངོ་སྤྲོད་ག་རེ་དེ་ཤེས་མ། ཨ་ལེ། ཨ་བ་བསོད་ནམས་འབྲུག་ལགས། བསོད་ནམས་འབྲུག་ལགས། དང་པོ་དེ་འགྲོ་ཡིན། བཀྲ་ཤིས་ལེ། དེ་འགྲོ། ཨ་ལེ། ཤོག་མི་འགྲོ། ཤོག་མི་འགྲོ། ཤོག་རྒྱབ་ལས་ཡོང་གི་རེད། དེ་ཅིག་ཡོད་དོན་མེད་རེད། བཀྲ་ཤིས་བདེ་ལེགས། ངོ་སྤྲོད། He passed his birthday. No, but he's coming, Mama. No, Mama, he is already one. རྒྱབ་ལ་བསྡད་ས་སྐྱིད་པོ་འདུག་ནས། ཅོ་ལོ་ཁྱེམ་ལ་རྒྱབ་ལོ་རྒྱབ་ལོ་ལ། ལགས་སོ། ལགས་སོ། ཉི་མ། ཉི་མ། རྙོག་དྲ་བཤད། བསོད་ནམས་ཡོད་ན་རྙོག་དྲ་བཤད། ཡ་ཡི་ངུ། ཨོ་ལ་ཨ་ལ། ཨ་ན། ཡ་ཅེ་པད་མ། ཨ་ན་ལ་ཅེ། Where's mine? Real thing. This is part where you play basketball. You're in the center. Well, like the whole universe, you don't look like you're in the full conception. That's the thing. They know something good this way. Further than the other. ཨ་མ་མ། པི་ལེཊ་ལེན་ཤིག་ད་བ་ཀྱོ། འདི་ཡ་ལ་ཐེང་ཀིའུ་ཆི། མ་མ་མཉམ་འགྲོ་ག་ཡ་དེ་ན། Yeah, I'm taking a color here. དེ་ཨ་ཁུ་བློ་བཟང་ཨ་ནི་སི་ཅན་ཨ་ནི་ཨ་མ་ཨ་ནི་ཨ་ཅག་ཨ་ནི་ཚང་མ་སྤུན་ཀྱག་རེད། ཨ་ཅག་ཁྱེད་ཚོ་མ་བུ་རེད། They coming next year? Yeah, this year. After ཟླ་བ་གཉིས་རྗེས་ཡ། ངས་དོན་དུ་ཡོད་དང་སླེབས་རྒྱུ་ཞིག་ག་ལེ་སླེབས་འདུག་ཡ། ཡ། ཝན་མེད། མེད། ཉི་མ། ཨོ་ཡ་ད་ཆ། ཨ་ཅག་ཁྱེད་ཚོ་མོ། ཁོ་ད་ཉི་མ། ལྐོག་ལ་ཞིམ་པ། ལྐོག་ལ་ཞིམ་པ་རེད། ལྐོག་ལ་ཞིམ་པ་རེད། ཨམ་ལ་བས། ལྐོག་ལྐོག་ལ་འདུག་ལ། ཨ་ཡ། དོན་ཚན། དེ་ད་ཅེས་སྤྲད་དེ་ཤྟེ། No, no, no. Wait, wait. དེ་ལས་སོ་ཆེ། ཧོ་དོ། དེ་བཞིན་ལི་དུ་སམ། ཁ་ཟླ་བ་བ་གུ་ནལ་ད་ད་ཐུ་མ་ད་འདི་ཡིན་ལུ་ཞག་ཏོ། རེད་ཤི། ཡུལ་ད་ད་ཅི། ཨོ་ཁེ། དེ་བེ་བི་ཉི་མ་དེ། སྣང་ས་ལས་མ་སོང་དེ་རིང་། སྣང་ས། ཡ་ཨ་མ་ཨ་མ་གོ་སྟེ་དེ་ཤ་ལེ་རེ་ཤ། ང་རང་སྟེ་དེ་དེ་རེད། རྒྱ་མི་སྒོ་རྒྱབ་བྱས་ལ། འདི་ལ་དགོས། བོད་སྐད་མ་གཞི་རྒྱ་སྐད་རྒྱག་ཤོག་མེད། ཁ་ལ་སེ་དེ་ཚོ་མ། ས་ས་ཁ་ལ། ད་སེ་ཨ་ནི་ལ་ཁོ་ཚོ་དེ་ཊེམ་པལ་སྟ་སེ་ཡིན་ལ་ས་དེ། ཕྱི་ལོགས་ཁ་གེམ་རྩེ་དེ་ཤོང་ཚོ། ཨ་ལས་ཁོ་ཚོ་དེ་བ་སྐར་རྩེ་འདུག་ཨ་མ་ད་སེ་མེ། Yeah, it's okay. ཨ་མ་ཙིང་མ་སེ་མ་ཙིང་། ད་སེ་ད་སེ་མེ། Are you strong, Nima? You strong like Ajitayala? ཁ་ལ་ས་ས་སོང་དུ་ཤེ། ཨ་དེ་ཨ་དེ་ཅི་རེ་ཌི་ཤི་ཡ། རོ་ཀི། Oh, cheers. རེད། ཨ་མོ་ཨེ་འདི་ཆུང་མེད། རེད། ལོ་ག་ཚོད་རེད། ལོ་བཞི། དེ་དུས་དེ་ལ་དེ་བྱས་ངའི་ཕ་ལ། ནང་བུ་ཉན། ཡ་རོ་ཀི་རོ་ཀི། རོ་ཀི། ཨ་མོ། སུ་ཡོང་། ཧོབ་ལ་ཅན། ཡ་རོ་ཀི། ཡ་རོ་ཀི། Sit down. Go sit down. Sit, ག་ལེ་ག་ལེ། ཨ་ནི་ཡིན་འདུག་ཆེ་ལ་དབང་སྒྱུར་བ་སོང་། ཁོ་རང་ཁོ་རང་འདི་བྱས་ལ་སི་ནེ་གི་ནང་ལ་སྐད་ཆ་འདྲ་བོ་བཤད་ཁྲིད་འདྲ་བོ་མ་བྱས་ན་འགྲིག་རེད། གཞན་ཚང་ཆེ་ལ་ཡག་པོ་ལམ་སང་ཇེ་ལ་སི་རེད། པོ་རོ་ཊེག་ཊིབ་འདྲ་བོ་ཧ་ལ་བ་ཅིག་འདུག་ཁ་ཅིག་དེར་ད་ཀིན་ཚ། ཀིན་ཚི་དེ་རེད། Yeah. I can play Minecraft. Minecraft in there. ཨ། ག་ཞིག་པའི་ཁྱེད་ཚོ། I play Minecraft. Minecraft ཟེར་ན། Minecraft. དེ་འདྲ་བ། ཁྱོད་ཕར་ཚུར་ཟེར་དེ་བ་ཡིན་ལ། སྐོར་ར་གཅིག་ལ་སྒོར་མོ་3་རེད་བཏང་ན། ཨ་ལེ་ལེ། ནག་པོ་སྒོར་མོ་1་རེད། དེ་ག་ཚོད་རེད། སྒོར་མོ་1། དེ་སྒོར་མོ་1་ཟེར། ཨོ་ད་དེ།